འོ་ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ད་དེ་འདྲ་དེའི་སྟེང་དེ་ད་གཙུག་བསྟན་ལབ་དགོས་རེད་བ། འོ་དེ་ལྟ་དུས་ཙམ་པ་ཨ་ནི་མི་མང་པོ་ཞིག་གིས་ད་ག་རེ་གསུང་གི་རེད་ཟེར་སོང་ན། ཨ་ནི་གྲུམ་ཙེ་ཤེས་ཀྱི་མེད་པས་གསུང་གནང་གི་འདུག་གྲུམ་ཙེ་ཤེས་ཀྱི་ཡོད། ཆ་ཚང་ཁོ་རང་རང་མགོ་ཐོན་གྱི་ཡོད། ད་རྩ་བའི་ཆ་ནས་དཔེ་འདྲ་ཞིག་ལྟ་ས་ཡོད་ན་ཨ་ནི་རི་མོ་རྒྱབ་མ་ཐུབ་པ་ཅི་ཡང་མེད། ཡིན་ན་ཡང་གྲུམ་ཙེ་བལྟས་པ་ཡིན་སོང་ན་རྒྱུན་རིང་པོ་ཞེ་པོ་ཅིག་ལས་འགྲོ་གི་རེད། ང་གཅིག་གཅིག་རེད་བ། སྤྱིར་བཏང་ཆ་ནས་ཟླ་བ་2་ཙམ་ལས་ཀྱི་རེད། དེ་ཡང་ཡ་གཅིག་ལ། ཁོ་རྦད་དེ་གྲུབ་ཆ་ཡང་ཕ་བོ་ཕ་བོ་རེད་བ། ཨ་ནི་ད་ངའི་གི་གཙོ་བོ་ལས་ཀ་དེ་ཚོང་ཡིན་དུས་ཙམ་པ་ཚོང་གི་ཞོར་དེ་ལ་ཨ་ནི་དེ་འདྲའི་འདྲ་ཅིག་བལྟས་པ་ཡིན་པ་ཡིན་སོང་ན་གོ་ཆོད་ཀྱི་རེད་བ་བསམ་གྱི་ཡོད། གཅིག་ནས་ནི་དེ་རེད། གཉིས་ནས་ནི་ད་རྗེ་བཙུན་རིན་པོ་ཆེས་གསུངས་རེད་བ། ཁྱིམ་པ་བསྡད་ན་ཕུང་ཟེར། དངོས་གནས་རེད་ཤག་ད་བསྡད་ན་ཕུང་ཡས་ཤ་སྟག་རེད་བ། འགྲོ་སོང་ཕར་འགྲོ་ཡ་མི་ཤེས། ཚུར་ནི་ཡོང་འབབ་མོ་ཙི་ཅིག་ཡོང་མ་རེད་བ། བྱས་ཙང་ང་ཚོ་གི་ལུས་ཕུང་འདི་ལ་ནི་གཅེས་སྤྲས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དབང་པོ་ལྔ་ལ་གྲུབ་པའི་གི་ལུས་ཕུང་ཟེར་གྱི་འདི་ད་གཟུགས་པོ་ཟེར་བ་རེད་བ། འདི་ད་དབང་པོ་ལྔ་ལ་གྲུབ་པའི་གི་གཟུགས་པོ་ཞིག་རེད་བ། ཨ་ནི་འདི་ལ་འཁྱག་ན་འཁྱག་པའི་གི་སེམས་ཁྲལ། ཚིག་ན་ཚིག་པའི་གི་སེམས་ཁྲལ། ན་ན་སྨན་སྟེར་དགོས་རེད། གོས་ལོག་ཡག་རེ་ཡག་ཙམ་གཡོག་དགོས་རེད། ཁ་ལག་ཞིམ་རེ་ཞིམ་ཙམ་སྟེར་དགོས་རེད། ད་དོམ་ཕྲུག་འོ་མས་ཟོས་པ་དེ་དགྲ་ཆུ་སྲིན་མགོ་ལ་རྒྱག་ཡ་མི་ཤེས། ག་རེ་བྱེད་དགོས་རེད་པས་ཟེར་བ་ནང་བཞིན་གྱི། ད་གཟུགས་པོ་དེ་ཚོ་དེ་ག་ཚོད་ཅིག་དབང་པོ་ཀུན་ཚང་ཡིན་དུས་ཙམ་པ་བེད་སྤྱོད་མ་བཏང་ན་ག་རེ་བྱེད་དགོས་རེད། བྱས་ཙང་ཕངས་ཀྱི་རེད་བ་བསམ་གྱི་ཡོད། ད་སྙིང་རྗེ་གཟུགས་པོ་བདེ་པོ་མེད་དུས་ད་དེ་འདྲ་ཡིན་ན་ནི་ཁག་ཡོད་མ་རེད། ངལ་གསོ་རྒྱག་དགོས་རེད་བ། ཤེས་མི་ཤེས། ད་ང་རའི་ཆ་བཞག་པ་ཡིན་སོང་ན་དེ་བ་ཇ་ཁང་དང་ཟ་ཁང་དང་དེ་བ་ལ་ཕར་ཚུར་ཕྱིན། ཨ་ནི་མི་མང་པོ་ཞིག་དང་ཁ་བརྡ་གློད་བྱས་ནས་བསྡད་ལ་དགའ་པོ་སྔ་མ་ནས་མེད་ལ་དེ་འདྲ་ལས་མེད། རྒྱུ་མཚན་གང་ཡིན་ཟེར་སོང་ན་ད་ཅིག་འཛོམས་ཡོང་དུས་ཙམ་པ་ཨ་ནི་མིའི་གི་ལོ་རྒྱུས་རྐྱང་རྐྱང་རེད་བ། ཁོ་ཐོས་ཤག་མོ་སྨྲས་ཤག་ཨེ་འདྲ་རྐྱང་རྐྱང་རེད་བ། གཅིག་ནས་ནི་ང་རའི་ཁ་དེ་རྐྱང་ལང་ལ་ཤོར་གི་རེད་བསམ་གྱི་འདུག་གཉིས་ནས་ནི་ལས་ངན་སྡིག་པ་མང་པོ་ཞིག་བསགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ། སྔ་མ་ནས་ད་ལྟ་བར་དུ་ནང་རུ་འཛུལ་ནས་བསྡད་ལ་དགའ་པོ་ཞེ་པོ་ཡོད། ཡིན་ནའི་འཛུལ་ནས་ལས་འཛུལ་གོ་ཆོད་པ་བྱེད་ཀྱི་ཡོད། ངའི་གཟུགས་པོ་དེ་ནང་རུ་འཛུལ་ནས་ལས་སེམས་པ་དེ་ད་ངས་ཆ་ཚང་རུ་ལ་ཕར་བཏང་ཐུབ་པ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་རྩ་བའི་ཆ་ནས་ད་ལག་ཐོགས་ཁ་པར་དེ་དངོས་གནས་དྲང་གནས་སོ་སོས་བེད་སྤྱོད་བཏང་ཐུབ་པ་ཡིན་སོང་ན་མེ་ལོང་རང་རེད་ཤག་བསམ་གྱི་འདུག་ག་རེ་ཡིན་ནའི་ལས་ག་རེ་སྦྱང་རྒྱུ་ཡོད་རེད། ག་རེ་ཡིན་ནའི་ལས་ག་རེ་ཤེས་ཀྱི་ཡོད་རེད། རེད་བ། སོ་སོ་གི་ཐག་རིང་ལ་ཕ་མ་སྤུན་ཀྱག་ཡོད་སོང་ན་ནི་དེ་བ་ལ་བརྙན་བཏང་བྱས་གདོང་མཐོང་རྒྱུ་ཡོད་རེད། བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་གསུང་ཆོས་ཉན་རྒྱུ་ཡོད་རེད། རང་ཉིད་སོ་སོ་གི་ལག་རྩལ་ག་རེ་སྦྱང་འདོད་པ་སྦྱང་ཡ་ཡོད་རེད། སོ་སོ་ནང་རུ་བསྡད་ནས་རེད་གཅིག་པོ་ཡིན་པའི་གི་ཚོར་བ་ཅི་ཡང་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་རའི་འདྲ་པོ་ཅིག་ཡིན་སོང་ན་ཨ་ནི་ཞོགས་པ་ལངས་ནས་དགོང་དག་ཉལ་ཉལ་བར་ལ་ཨ་ནི་དུས་ཚོད་དེ་ཚོ་དམ་འཛིན་ཞེ་པོ་ཅིག་བྱེད་དགོས་མཁན་དེ་འདྲ་ཡོད། ད་ཚེ་སྔ་མ་ག་རེ་རུ་ཅིག་སྐྱེས་པ་ཡིན་ན། ཨ་ནི་དུས་ཚོད་འཕྲོ་བརླག་ཕྱིན་པ་ཡིན་སོང་ན་དགོང་དག་སྐྱིད་པོ་ཅི་ཡང་མི་འདུག་ད་དེ་རིང་གང་ལ་ཉི་མ་གང་ལ་ངས་ལས་ཀ་རེ་ག་རེ་བྱས་པ་རེད་པས། ད་དགེ་བ་ད་ག་བ་ག་བ་སྒྲུབ་ཡ་ཡོད་མ་རེད། སྡིག་པའི་ལས་ལ་ཁོམ་རྒྱུ་ཡོད་པ་དང་དཀར་པོ་དགེ་བའི་ལས་ལ་ཁོམ་རྒྱུ་མེད་པ་དེ་འདྲ་རེད་བ། ཡིན་ནའི་ཙི་ང་ཁྱིམ་པ་མི་ནག་ཅིག་གིས་ལས་ཀ་རེ་ག་རེ་བྱས་འདུག་འོ་དེ་འདྲ་ཟེར་ཕྱོགས་བསྡོམས་བརྒྱབ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་དེ་དེ་འདྲ་ངས་ལྟ་ཡ་དེ་ད་འདི་རེད། གཙུག་བསྟན་ལབ་ཡ་དེ་རེད། ད་གྲུམ་ཙེ་ཤེས་ཀྱི་ཡོད་རེད། ཆ་ཚང་ཁོ་རང་རང་མགོ་ཐོན་གྱི་ཡོད་རེད། ཡིན་ནའི་ལས་ལྟ་ཡ་གི་ཨ་ནི་དུས་ཚོད་འདྲ་ཅིག་ཡོང་གི་མི་འདུག་ལ། ཨ་ནི་དེ་རིང་དེ་ཙམ་ཡིན། བཀྲ་ཤིས་བདེ་ལེགས།